ས་རེད། དེ་ཡང་ད་ག་ད་བོད་ཀྱི་ནུབ་རྒྱུད་རུ་ཆགས་བསྡད་ཡོད་རེད། དེ་ཡང་ད་ང་ཚོ་བོད་མིའི་གཞིས་ཆགས་ཁག་ཅིག་གི་དགེ་འདུན་འདུས་པའི་ཚོགས་དེ་རིང་དགའ་རབ་ཅིག་འཛོམས་བྱས་འདུག་ས་རེད། ད་ག་རེ་རྟགས་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་བོད་གངས་ཅན་པའི་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་སངས་རྒྱས་པའི་ཆོས་དཔེ་རྒྱ་ཆེ་གཏིང་ཟབ་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་ཨ་ནི་རྒྱ་གར་གྱི་པཎ་གྲུབ་དེ་ཡི་དེ་གི་གཞི་གཞུང་དྲི་མ་མེད་པ་ང་ཚོ་བོད་པས་བདག་པོ་རྒྱབ་བྱས་བསྡད་པ་རེད་ད། ད། དེ་འདྲའི་དེ། བར་སྐབས་ད་བོད་ལ་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད། ཨེ་ནས་ས་ཆ་མང་པོ་ཅིག་ལ་དཀའ་ངལ་དེ་འཕྲད་པ་རེད་དེ། ཡིན་ནའི་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་སོ་སོའི་ཆོས་དང་རིག་གཞུང་ལ་གཏིང་ནས་དགའ་མོས་བྱེད་ཡ་དེ་གི་ཨེ་ནས་ལྷག་བསམ་རྩེ་གཅིག་པའི་ཐོག་ནས། ཁོ་རང་བོད་ཀྱི་སྐབས་དང་དུས་འཚམས་པའི་ཅིག་འདོན་པ་འདོན་ཡག་གི་མཚོན་པའི་གལ་ཆེ་དེ་སོ་སོའི་བསམ་བློའི་ནང་ལ་ཡ། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་རྒྱ་ཆེ་གཏིང་ཟབ་ཞིག་ཡོད་བསྡད་པ་འདི་བདག་པོ་རྒྱབ་ཡ་དེ་ང་ཚོ་བོད་པའི་འོ་ད་དངོས་གནས་དྲང་གནས། ཧ་ལས་པ་ཞིག་གིས་བདག་པོ་བརྒྱབ་ཤག་ཨ་ནི་སོ་སོས་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་ནག་ནང་ལ་ཆ་བཞག་ནས་བོད་ཀྱི་སངས་རྒྱས་པའི་ཆོས་དེ་གུས་བརྩི་བྱེད་ཡ་ཅིག་གི་གནས་ཚུལ་ཞིག་སླེབས་ཡོང་གི་ཡོད་རེད། ཨེ་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན། ཆོས་དད་མེད་ན་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱས་བྱས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་པ་གཅིག་པོ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་ལུང་རྟོགས་ཀྱི་རྒྱལ་བའི་བསྟན་པ་འདི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་ཚང་མས་སེམས་ཤུགས་རུ་སྐྱེད་བྱས། དེ་ལུགས་ཀྱི་སྨོན་ལམ་རྒྱག་ཡག་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་གང་ལྟར་སངས་རྒྱས་པའི་ཆོས་ལ་ཡ། འཛམ་བུ་གླིང་འདི་སྒང་ལ། སངས་རྒྱས་པའི་ཆོས་ལ་དགའ་མོས་བྱེད་མཁན་མང་པོ་ཞེ་དྲག་རེད། ད་དེ་རིང་ཁ་སང་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་བྱེད་མཁན་མི་རབས་རབས་པའི་གསར་པ་མང་པོ་ཞེ་པོ་ཞིག་སླེབས་ཡོང་གི་འདུག་ག་བྱས་ནས་གང་ལྟར་ད་སངས་རྒྱས་པའི་ཆོས་ལ་ཡ་ཅིག་དད་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་མཁན་ཞིག་གི། ད་རྒྱ་ནག་ནང་ལ་ཆ་བཞག་ན་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་འཛམ་བུ་གླིང་གཞན་དག་ལ་སྤྱིར་ཆོས་དད་མེད་ན་ཡང་སངས་རྒྱས་པའི་ལུང་རྟོགས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ཡི་དེ་གཅིག་དོ་སྣང་བྱས་ཡོང་དུས་ཙང་ནས་དེ་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་ཁ་ཙམ་ཚིག་ཙམ་མ་ཡིན་པར་དོན་དག་ངོ་མའི་ཐོག་ནས་ད་གང་ལྟར་བོད་ཀྱི་སངས་རྒྱས་པའི་ཐེག་པ་གསུམ་གྱི་ཆོས་ཚུལ་འདིའི་ཐོག་ལ་དོ་སྣང་གསར་པ་སླེབས་བསྡད་མཁན་ཅིག་དང་། རྒྱ་ནག་ད་ག་ནང་བཞིན་གྱི་བོད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཡིན་དེ། གང་ལྟར་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་མི་སྔ་མོ་ནས་ཡོད་རེད་ལ། ད་ད་དུང་ཅིག་གི་སངས་རྒྱས་པའི་ཆོས་ལ་པའི་དད་མོས་པའི་ཇེ་ཟབ་ཇེ་ཟབ་ད་འགྲོ་བསྡད་ཀྱི་འདུག་བ། ང་རང་ཆ་བཞག་ན། རྒྱལ་དབང་གི་མིང་ཅིག་ཡོད་རེད། ངས་དེ་སངས་རྒྱས་པའི་ཆོས་ཀྱི་སྐོར་ཅིག་འདུག་བཤད་ཡོང་དུས་ཙ་ནས་ཨོ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་དང་ཞེ་པོ་ཅིག་འདི་རེད་ཤག་བོད་ཀྱི་རྒྱ་ཆེ་གཏིང་ཟབ་ཅིག་ཁྱབ་བསྡད་མཁན་ཅིག་གི། ང་རའི་ངོས་ནས་ཆ་བཞག་ནས་པའི་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ། ཨེ་ནི་ཟབ་རྒྱས་གཉིས་ཀྱི་ཐོག་ནས་ཅིག་གི་དངོས་སུ་འཛམ་བུ་གླིང་འདིའི་སྒང་གི་ང་རང་ཚོའི་མི་ཚོ་ཚང་མ་ལོག་ལ་ཡ་ཅིག་གི་དོ་སྣང་དང་ཅིག་དེ་ཤ་ཞེན་རུ་ཤུགས་ཆེན་པོ་ཤུགས་ཆེ་ཇེ་ཆེ་རུ་འགྲོ་བསྡད་ཡ་ཅིག་དང་། ཨེ་ནི་རྒྱ་ནག་ལ་ཆ་བཞག་ན་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་ཨེ་ནི་ང་རང་ཚོ་སངས་རྒྱས་པའི་ཆོས་ཚུལ་བདག་པོ་རྒྱག་མཁན་ཧི་མ་ལ་ཡའི་རི་རྒྱུད་ཡིན་དེ་ནང་ལོགས་ནས་མི་མང་ཚོ་མི་དད་མོས་ཆེན་པོ་ཡོད་རེད། ཡིན་ནའི་ཁོ་ར་ཅིག་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཅིག་དོ་སྣང་ཤུགས་ཆེན་པོ་བྱས་ནས་བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་ཤུགས་ཆེ་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་དོན་དག་ངོ་མའི་ཆ་ནས་ཅིག་གི་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་མུ་མཐུད་ནས་འཛམ་བུ་གླིང་ཀུན་ལ་ཁྱབ་ཡག་ཅིག་དང་། རྒྱ་ཆེའི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་ཅིག་གི་སྨོན་ལམ་བརྒྱབ་པ་ནང་བཞིན་དོན་དག་ངོ་མའི་ཆ་ནས་ཨོ་དེ་འཛམ་བུ་གླིང་ལ་ཡ་དོ་སྣང་རུ་ཤུགས་ཇེ་ཆེ་ཇེ་ཆེ་ལ་ཡ་འགྲོ་བསྡད་ཀྱི་ཡོད་པ་གསལ་པོ་ཞིག་རེད། ས་ད་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨ་ནི་ང་རང་ཚོ་རབ་བྱུང་གི་སྡེ་ཚོས་ཨ་ད་བར་དུ་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱས་ནས་སངས་རྒྱས་ཀྱི་བསྟན་པ་དངོས་གནས་ཅིག་ལུང་དང་རྟོགས་པའི་བདག་ཉིད་ཅན་འདི་ཨེ་ནི་ཕྱི་ནང་སུས་བལྟས་ནས་ཁོ་རང་སྐྲག་སྡུག་འཕེར་བསྲེག་བཅད་བརྡར་གསུམ་ཟེར་སོང་བ་ནང་བཞིན་གྱི་ཁོ་སྤུས་དག་པོ་ཞིག་དང་ཨེ་འདི་འཛམ་བུ་གླིང་གི་འདི་སྒང་ལ། དེ་སྔ་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་ལྟ་གྲུབ་ཀྱི་ཐོག་ལ་ཡང་དམིགས་བསལ་དོ་སྣང་བྱས་པ་རེད། ད་ད་ཆ་རྒྱ་མི་ཁོ་རང་ཚོས་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་ཞིག་རེད། ཅེས་ད་གང་ལྟར་ནང་པའི་གྲངས་ཀ་རུ་བརྩི་དགོས་བྱུང་ན་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ནང་པ་དེ་དེ་དང་ད་དེའི་སྒང་ལ་གསར་པ་རྒྱ་ནག་ནས་ད་སྤྱིར་སངས་རྒྱས་ཀྱི་ཆོས་དེའི་ནང་ཚན་ནས་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་བྱས་བྱས་ཉམས་ལེན་བྱེད་མཁན་མང་པོ་ཡོང་གི་ཡོད་རེད། ཡང་ཉམས་ལེན་བྱེད་མཁན་ཚན་རིག་པའི་ནང་ནས་ཡོང་བསྡད་ཀྱི་འདུག་ང་དང་ཚན་རིག་པ་མང་པོ་འབྲེལ་བ་ཡོང་གི་ཡོད་རེད། དེ་ཚོའི་གྲས་ཀྱིས་དགའ་མོས་ཆེན་པོ་ཞེ་པོ་ཞིག་བྱེད་ཀྱི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཨ་ནི་ཅིག་སྐྱེ་བ་སྔ་ཕྱི་ད་ཅིག་དཀོན་མཆོག་ཟེར་འཇིག་རྟེན་བཀོད་པ་པོ་ཟེར་བ་དེ་ཚོ་གྲས་ཀྱི་རྙོག་དྲ་དེ་བཤད་མ་དགོས་བྱས། གང་ལྟར་ཁ་ཡོད་ལག་ཡོད་ཀྱི་གང་ལྟར་སྒོ་གསུམ་ཞི་ཞིང་དུལ་བ་ཞིག་གི་ཐོག་ནས་ཨ་ནི་མི་ཚེ་རང་སྐྱིད་པ་རོགས་སྐྱིད་པ་དེ་འདྲ་ཅིག་ཡོང་ཡག་ལ་ཡ་དོ་སྣང་གསར་པ་ཅིག་གི་ད། རིས་མེད་ཀྱི་ས་ཁུལ་མང་པོ་ཅིག་ནས་ཡོང་གི་ཡོད་རེད། ཡེ་ཤུའི་ཆོས་པའི་ལུང་པ་ཚོའི་ནང་ལོགས་ནས་དེ་འདྲས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་ཆ་བཞག་ན་ ཅིག་ནུབ་ཕྱོགས་རྒྱལ་ཁབ་དང་དེ་འདྲའི་ལུང་པ་ཚོ་འགྲོ་ཡག་ལ་ཡ་མིས་དགའ་བསུ་ཤུགས་ཆེན་པོ་བྱས་བྱས་ཨེ་ནི་འདུག་ཕྱིན་པའི་ཁ་ཐུག་ལ་ཅིག་ངས་སྐད་ཆ་བཤད་པ་དེ་དོ་སྣང་བྱས་ནས། ཅིག་སངས་རྒྱས་ཀྱི་ཆོས་ཚུལ་ལ་ཡ་དམིགས་བསལ་གྱི་དོ་སྣང་གསར་པ་རུ་ཅིག་དང་ཅིག་དངོས་གནས་དྲང་གནས་ཀྱི་ལུས་ཨེ་ནི་ཕྱི་རྒྱལ་གྱི་མིའི་ལུས་ཆགས་བསྡད་ཡོད་རེད་དེ། བསམ་བློ་དེ་སངས་རྒྱས་པའི་ཆོས་ལ་ཡ་དད་པ་བྱས་ཅིག་གི་དེ་འདྲ་བྱེད་མཁན་ད་ཇེ་མང་ཇེ་མང་ལ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་དངོས་གནས་ཨེ་ནི་ང་རང་ཚོ་དེ་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་ད་བར་སྐབས་པའི་ག་ཚོད་ད་ཉམས་ཆག་ཤི་ཟེར་ནས་ད་ཕལ་ཆེར་ནུབ་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་དེ་གཅིག་ཉུང་ཤས་ཤིག་ཡོད་པ་འདི་གིས་སངས་རྒྱས་པའི་ཆོས་བདག་པོ་བརྒྱབ་ནས་ཧུར་ཐག་རབ་བྱས་པ་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་སངས་རྒྱས་པའི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་བྱས་ནས་ཚན་རིག་པའི་ནང་ནས་སངས་རྒྱས་པའི་ཅིག་ལྟ་སྒོམ་སྤྱོད་གསུམ་ཐོག་ལ་དམིགས་བསལ་དོ་སྣང་བྱེད་མཁན་ཚན་རིག་པ་མང་པོ་ང་ཐུག་ག་ཡོང་གི། ཅེས་ང་ཚོ་སྐད་ཆ་བཤད་གོ་བསྡུར་བྱས་ཞུ་དུས་ཙ་ནས་ཅིག་ཚན་རིག་པའི་ནང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྒོ་གསུམ་མ་དུལ་བ་དུལ་བ་མ་ཞི་བ་ཞི་བ་དེ་འདྲའི་ཅིག་བཟོ་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་ནུས་པ་གཞན་དང་མི་འདྲ་ཡོད་བསྡད་པ་ཅིག་གིས་སངས་རྒྱས་པའི་ཆོས་ལ་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ང་རང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་ཐེག་པ་གསུམ་གྱི་ཆོས་དཔེ་ཆ་ཚང་བ་ཞིག་ཡོད་བསྡད་པ་འདི་ང་ཚོ་བོད་ལ་ཡོད་བསྡད་པའི་ཆོས་འདི་ཆགས་བསྡད་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལས་ད་ད་ག་ནང་བཞིན་གྱི་ཆོས་བརྒྱུད་ཆོས་སྲིད་འགྲོ་སྟངས་གཅིག་པ་རེད། ཨེ་ད་རེས་ཁ་སང་རྒྱ་ནག་ནང་ལ་ད་ནང་ཆོས་དོ་སྣང་བྱས་ནས་ནང་ཆོས་ལ་དགའ་མོས་བྱེད་མཁན། དཔེར་ན་ང་རང་ཚུར་ཆ་བཞག་ནས་ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་རྒྱ་མི་རིགས་ནང་ལོགས་ནས་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ཀ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་གྱིས་དེ་ད་ང་རང་ཚོ་མཐོང་བསྡད་ཡ་དེ་རེད། ཅེས་དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ལ་ཡང་དོ་སྣང་དམིགས་བསལ་ཆེན་པོ་བྱས། དགའ་མོས། ཨེ་ནི་དངོས་གནས་ཅིག་ཨེ་ནི་ལས་འབྲས་དང་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་སྐོར་ལ་ཡང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གི་ད་ཆགས་བསྡད་ཀྱི་འདུག། ཨེ་ནི་ངའི་ངོས་ནས་ཆ་བཞག་ནས་དེ་རྒྱལ་དབང་གི་མིང་རུ་ཞིག་གིས། མི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་པ་ཡིན་དུས་ང་དེ་དམིགས་བསལ་གྱི་དོ་སྣང་བྱས་ནས་འབྲེལ་བ་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག། གང་ལྟར་ཡང་ང་རང་ཚོ་ད་བོད་ལ་ཡོད་པའི་སངས་རྒྱས་པའི་ཆོས་འདི་ད་ཕ་སི་ཏེ་རྒྱ་མི་གུང་ཁྲན་གྱིས་རྩ་མེད་བཏང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། ལག་ལེན་ངོ་མའི་ཐོག་ནས་ཅིག་བོད་ཀྱི་ཟབ་རྒྱས་ག་སོགས་རེད། བོད་ཀྱི་ཟབ་རྒྱས་ཀྱི་གནད་འགག་རུ་པའི་ཆ་ཚང་ཡོད་བསྡད་པ་ཅིག་རྒྱ་ཆེན་པོ་ཞིག་ཡོད་བསྡད་པ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ད་འགྲོ་བསྡད་ཀྱི་འདུག་ག། ཨེ་ནས་ང་རང་ཚོ་འདི་ད་དེ་འདྲའི་གི་ད་ཆོས་ཚུལ་ཉམས་ལེན་བྱེད་མཁན་ང་ཚོ་ཉུང་ཤས་ཤིག་ཡོད་རེད། ཨེ་ནས། ད་ཨ་ད་བར་དུ་ང་རང་ཚོའི་ཕ་གིའི་སྲོལ་རིག་དེ་འདུག་ཟིན་བྱས་བསྡད་པ་རེད། ད་གཞི་ནས་དོ་སྣང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་རིགས་གཅིག་གིས་དངོས་གནས་དྲང་གནས་ཀྱི་ད་དོ་སྣང་བྱས་བྱས་དགའ་པོ་ཆགས་ཀྱི་འདུག་ག། བྱས་ཙང་ང་ད་སངས་རྒྱས་པའི་ཆོས་འདི་ཕ་གི་ བསླབ་པ་གསུམ་གྱི་པའི་རྒྱུད་འདུལ་ཐབས་བྱེད་ཡ་དེ་ཚོ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་གང་ལྟར་སེམས་ལ་ཞི་བདེ་བཟོ་ཡ་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་མཁན་ཚོས་དེ་འདྲས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་དེ་དམིགས་བསལ་གྱི་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རའི་ངོས་ནས་ཞོགས་ཀས་ཡར་ལངས་པ་དང་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་སྐོར་རྟག་པར་རེ་ཞིག་དྲན་གསོ་ཞིག་དང་ཨ་ནི་སྨོན་ལམ་རེ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཁོས་ནུས་པ་རུ་ག་ལ་ག་ལ་ད་ག་ད་ནང་པའི་ཆོས་དེ་ཁྱབ་ཀྱི་ཡོད་པའི་བཟོ་ཞིག་འདུག་ག་བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་ཨ་ད་བུ་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན།